ད་ནམ་རྒྱུན་རྟག་པར་ངས་ཞུ་བསྡད་ཡ་དེ་རེད། དཔེར་ན་འདུག་བསམ་བློ་བཏང་པ་ཡིན་ན། ད་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ག་སོགས་པའི་གཞུང་ནས་ད་གསུངས་བཞག་གི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཟེར་ཡ་གི་ད་བདག་མེད་པའི་དོན་དེ་བསམ་བློ་བཏང་ནས། དེའི་ཕ་གིའི་ངེས་ཤེས་རུ་ཡག་པོ་རྙེད་པ་ཡིན་ན། ཨ་ནི་ང་རང་ཚོ་བློ་ལ་ཡ་ང་ཟེར་ནས་ཅིག་ཕུང་པོ་ལ་དབང་སྒྱུར་མཁན་གྱི་རྗེ་བོ་ལྟ་བུ། གང་ལྟར་ཕུང་པོ་ལ་ལྟོས་པ་མེད་པར་རང་དབང་གི་སྒོ་ནས་ཡོད་བསྡད་པ་ལྟ་བུ་ཅིག་དེ་འདྲའི་ཅིག་བློ་ལ་ཡ་ཤར་བསྡད་དུས་ཙ་ནས་ཨ་ནི་ཁོས་ང་ཟེར་ཡ་དེ་གི་ངར་འཛིན་རུ་ཁོ་ད་ཤུགས་ཆེ་ཆེ་ཡོང་ཡ་ཅིག་དཔེར་ན་ང་རང་ཚོ་ད་ནམ་རྒྱུན་རྟག་པར་ཞུ་བསྡད་དེ་གི་དཔེར་ན་ཅིག་དངོས་པོ་ཡིད་དུ་འོང་བ་ཅིག་སོ་སོས་བདག་གིར་མ་བྱས་གོང་དང་བདག་གིར་བྱས་ཟིན་པའི་འོག་གཉིས་པོ་དེ་ལ་དངོས་པོ་དེ་ལ་དམིགས་པའི་ཆགས་པ་ཤུགས་ཆེ་ཆུང་ཡོང་བསྡད་ཀྱི་འདུག་བ། བདག་གིར་བྱས། དེ་ལྟར་བདག་གིར་བྱེད་པ་པོའི་བདག་དེ་ཚུགས་ཐུབ་པ་ཅིག་གི་ཞེན་པ་ག་ཚད་ཤུགས་ཆེ་ཡོད་ནའི་དེ་དང་འབྲེལ་བའི་དེ་དང་འབྲེལ་ནས་བདག་གི་བ་ལ་ཡང་ཆགས་པ་ཤུགས་ཆེ་ཡོང་ཡ་ཡོང་ས་རེད་བ། ཇི་ཙམ་གྱིས་པའི་ངའོ་སྙམ་པའི་ཚུགས་ཐུབ་པའི་ངར་འཛིན་རགས་པ་རུ་གོ་ཏོག་ཤུགས་ཆུང་ཕྱིན་པ་ཡིན་ན། དེའི་དབང་བས་ང་ཡི་བའི་ཅིག་ཆོས་ལ་ཡ་ཅིག་ཆགས་པ་ཆུང་བ། དེ་ལ་བརྟེན་ནས་དེའི་འགལ་རྐྱེན་འཕྲད་ཡོང་དུས་ཙ་ནས་སྡང་བ་དེ་ཉུང་བ་ཡོང་ས་རེད་པ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་དང་སྡང་ཟེར་གསུངས་ནང་བཞིན་གྱི་ཁོ་ར་དེ་འདྲས་ཀྱི་ང་ཟེར་ཡག་གི་བློ་དེ་ག་ཚད་ཤུགས་ཆེ་ཡོད་པ། ད་ང་ཟེར་ཡག་གི་བློ་ཤུགས་ཆེན་པོ་དེ་སྤྱིར་རང་ད་ཁོ་ཐ་སྙད་པའི་ང་ཙམ་གྱི་ཐོག་ནས་ངར་འཛིན་ཤུགས་ཆེ་ཆུང་ཡོང་ཡོང་མདོག་ཁ་པོ་རེད། ཡིན་ནའི་ད་ཁོ་ངའོ་སྙམ་པའི་བློ་དེ་ལ་འཁྲུལ་པའི་བློ་ཞིག་སླེབས་ཡོང་གི་འདུག་བ། ཕྱིན་ཅི་ལོག་གི་བློ་ཞིག་སླེབས་ཡོང་གི་འདུག་བ། དེ་ཕྱིན་ཅི་ལོག་གི་བློ་དེ་ང་ཟེར་དུས་ཙ་ནས་ཁོ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་ཡིན་པ་ལ་དེ་ལྟར་དུ་མི་ཤེས་པར་ང་ཟེར་དུས་ཙ་ནས་ཕུང་པོ་ལ་དབང་སྒྱུར་མཁན་གྱི་རྗེ་བོ་རང་མཚན་པ་འདྲ་བོ་ཅིག་ད་ཡོད་པ་ཞིག་བློ་ལ་ཤར་ནས་དེ་ཡོད་པའི་སྒྲུབ་བྱེད་དེ་རྣམ་འགྲེལ་ནང་ལ་ཡ་ཨ་ནི་ག་ས་རེད། ད་ངས་ཚིག་དེ་དྲན་མ་སོང་སྟེ་གང་ལྟར་བྱས་ན་མི་ལུས་ནད་པ་ཅིག་གིས་ཨ་ནི་མི་གཞན་ཞིག་ལ་ཡ་ཁྱོད་རའི་ལུས་དེ་བརྗེ་གི་ཡིན་ཟེར་ལབ་པ་ཡིན་ན་བརྗེ་ཕོད་ཀྱི་འདུག་བ། བརྗེ་ཕོད་པ་ཞིག་བློ་ལ་སླེབས་ཀྱི་འདུག་བ། ད་ག་ནང་བཞིན་གྱི་པའི་ཤེས་རབ་མི་གསལ་བ་དང་བློ་མི་གསལ་བ་ཅིག་དཔེར་ན་ཅིག་དགའ་བའི་ནད་པའི་ནད་ཀྱི་བྱེ་བྲག་དེང་སང་པའི་ཅིག་དྲན་པ་ཉམས་འགྲོ་ཡ་ཅིག་བཤད་ཡ་ཞིག་འདུག་བ། ན་ཚ་ཅིག་དཔེར་ན་འདིའི་ཟུར་ཅིག་དཔེར་ན་དྲན་པ་ཉམས་ཡོད་དེ་མི་ཅིག་ལ་ཡ་ཁྱོད་ར་པའི་དྲན་པ་གསར་པ་ཅིག་ད་བརྗེ་པོ་ལོག་ཡིན་ཟེར་ལབ་པ་ཡིན་ན་བརྗེ་ཕོད་པ་འདྲ་བ་ཅིག་བྱས་ཙང་ལོངས་སྤྱོད་པ་པོའི་བདག་ཟེར་ན་ཡན་གར་བ་ཡོད་དེ་བློ་ལ་ཤར་ཡོང་བ། ཤར་ནས་བདག་དེ་གི་ལོངས་སྤྱད་བྱའི་ཕུང་པོ་དེ་ལུས་དེ་བརྗེ་བོ་བྱས་ནས་འཇིག་གི་ཡིན་བསམ་པ་འདྲ་བོ། བདག་དེ་སྐྱོབ་ཡག་གི་དོན་དག་ལ་བདག་དེའི་ཁེ་ཕན་གྱི་ཆེད་དུ་ལུས་བརྗེ་ཕོད་པ་འདྲ་བོ། བསམ་བློ་དེ་བརྗེ་ཕོད་པ་འདྲ་བོ་ཅིག་བློ་ལ་ཤར་བསྡད་ཡ་དེ་ང་ལུས་ལ་ལྟོས་མེད་རང་དབང་བའི་བདག་ཅིག་ད་བློ་ལ་ཡ་ག་ཚོད་ཞེན་ཡོང་གི་ཡོད་པ་ཅིག་བདག་ཟེར་ཏེ། འོ་ད་དེ་ཇི་ཙམ་ཤུགས་ཆེ་དེ་ཚོའི་ཆགས་སྡང་སྐྱེ་ས་རེད་པ། ས་དེ་འདྲ་ཡིན་དུས་བདག་དེ་དེ་འདྲའི་གི་ཨ་ནི་ང་ཚུགས་ཐུབ་པ་ཅིག་ཡོད་མ་རེད། ཕུང་པོ་ལ་བརྟེན་ནས་ཕུང་པོ་ལ་ལྟོས་ནས་གྲུབ་བསྡད་མཁན་ཅིག་རེད་ཟེར་ནས། གང་ལྟར་གང་ཟག་རང་རྐྱ་ཐུབ་པའི་རྫས་སུ་ཡོད་པ་ཅིག་ཁེགས་ཡོང་ན་ཁོ་ངར་འཛིན་གྱི་ཕྱིན་ཅི་ལོག་གི་བློ་དེ་ཤུགས་ཆུང་འགྲོ་འདུག་བ། ཐ་སྙད་པའི་ང་ཙམ་དེ་ལ་ཁོ་ནུས་ཡ་མི་འདུག་བ། ནུས་ཀྱི་མ་རེད་བ། ད་ཡིན་ན་ཡང་ཨ་ནི་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་འདིའི་དེ་ལ་ཡ་དམིགས་པའི་ཆགས་སྡང་ཨ་འདི་ཡོང་ས་རེད་བ། ད་དེའི་སྒང་ལ་ཡང་འདི་སེམས་ཙམ་པའི་ལྟ་བ་དེ་སྣོན་པ་རྒྱབ་ཡོང་དུས་ཆོས་ཀྱི་བདག་མེད་དེ་སྣོན་པ་རྒྱབ་ཡོང་དུས་ཙ་ནས་གཟུགས་སོགས་ཀྱི་ཆོས་གཟུགས་སྒྲ་ལ་སོགས་པའི་ཆོས་འདི་ཚོ་གྲས་དེ་ཡང་ཨ་ནི་ཁོ་ར་ཆགས་ཡུལ་ཡུལ་གྱི་ངོས་ནས་ཁོ་རང་འཛིན་གྱི་བློ་ལ་ལྟོས་པ་མེད་པ་རུ་ཅིག་ཁོ་ར་ཨ་ནི་ཤར་བསྡད་པ་བྱས་པ་ཡིན་ན་ཁོ་ཅིག་པའི་ཆགས་སའི་ཡུལ་སྡང་སའི་ཡུལ་ཅིག་ཡོད་བསྡད་པ་ཅིག་ཆགས་སྡང་སྐྱེ་སའི་ཡུལ་བཟང་ངན་བདེན་པ་བ་ཅིག་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་འདུག་བ། འོ་འདི་ཐམས་ཅད་ལ་ཨ་ནི་པའི་ཉེར་ལེན་ས་བོན་རུ་ཅིག་ད་ཨ་ནི་པའི་ཤར་བསྡད་པ་ཅིག་རེད། ཅེས་རང་འཛིན་གྱི་རྟོག་པ་དེ་དང་རྟོག་པ་དེ་ལ་སྣང་བའི་སྣང་བ་གཉིས་པོ་དེ་ད་ལྟ་ཅིག་ས་བོན་གཅིག་ལས་ཤར་རེད་ཟེར་ལབ་པ་ཡིན་ན། བག་ཆགས་གཅིག་གིས་ད་སད་རེད་ཟེར་ལབ་པ་ཡིན་ན། ད་ཅིག་ག་ཞུ་རུ་གི་ཕྱི་རོལ་ནས་ཁོ་ར་ཅིག་གི་ཆགས་སྡང་སྐྱེ་སའི་བཟང་ངན་བདེན་པ་བ་རང་མཚན་པ་རུ་ཅིག་མེད་པ་ཅིག་བློའི་སྣང་ཆ་ཙམ་རེད་ཟེར་ལབ་པ་ཡིན་ན་ཁོས་ཡང་ཆགས་སྡང་བློ་སྐྱེ་ས་ལ་ཕེབས་པ། ས་དེ་ཡིན་མིན་ཟེར་ན་ཁོ་ཆོས་ཀྱི་བདག་མེད། གཟུང་འཛིན་གཉིས་སྟོང་ཆོས་ཀྱི་བདག་མེད་གསུངས་ཡོང་དུས་ཙ་ནས་ཁོ་ཏན་ཏན་ཕན་ས་རེད། ཕྱི་དོན་བཀག་ཡོང་དུས་ཙ་ནས་ཕྱི་དོན་བཀག་ཡོང་དུས་ཙ་ནས། ང་ད་དེ་གི་དགོས་པ་དེ་གསུངས་ཡིན་པ་རེད། བྱས་ནས་ད་དེ་འདྲ་འདྲ་བའི་ད་སེམས་ཙམ་པའི་ག་ཞུ་རེད། བོད་ཀྱི་ལྟ་བ་དེ་ཕན་ཐོགས་ཡོད་བསྡད་པ་དེ་གསུངས།